སྲིད་རྩེ་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་དང་། ཁྱད་པར་དུ་ཡང་ཉོན་མོངས་པ་ཤེས་བྱ་ཁྱད་དྲི་མ་ཐམས་ཅད་སངས་རྒྱས་དང་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་ཏེ། མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ། Và vừa rồi Ngài đọc tụng sáu bài kệ sáu lần, giơ cái bình lên tịnh hóa. Đó chính là dùng nước của sáu ba la mật trong mỗi gia trình tịnh hóa hết tất cả những che chướng và ác nghiệp từ trong thân chúng ta để là một bình chứa thích hợp chúng ta thọ nhận quán đảnh. Và qua đó, qua cái việc mà tịnh hóa được như vậy thì chúng ta sẽ nhận được cái sự ban phước gia trì trên con đường tu tập và đạt được cái hạt giống mà để chúng ta thành tựu về pháp thân sau này. དེ་ལྟར་ཁྲུས་གསོལ་ཞིང་དབང་བསྐུར་བས་ལམ་མཚན་མ་མེད་པའི་རྣལ་འབྱོར་བསྒོམ་པ་ལ་དབང་ཞིང་། འབྲས་བུ་ཆོས་སྐུ་ཐོབ་པའི་སྐལ་པ་རྒྱུད་ལ་བཞག་པར་མོས་མཛོད། རིག་སྔགས་གྲུབ་པའི་དབང་ཉེས་པ་སྐྱོབ་པའི་རྣམ་སྲས་ཀྱི་དབང་གང་མོས་སུ་བྱ་བ་ལས། འདིར་སྲས་རྒྱུད་ལས། དེ་ནས་ས་རྒྱ་བཅིངས་ནས་སུ། གསང་སྔགས་བཏུས་ནས་སྤྱི་བོར་གཏུགས། གསང་སྔགས་རྒྱུད་ནི་འཛིན་གྱུར་པས། བློ་དང་ལྡན་པས་དབང་བསྐུར་རོ། ཞེས་གསུངས་ཤིང་ས་སྐྱ་བསྟན་ཆིངས་སུ་དོན་ཞགས་ཀྱི་ཆོ་ག་ཞིབ་མོ་ལས། ཐལ་མོ་ལྷན་ཅིག་དམ་དུ་སྦྱར་ཏེ། མཁས་པས་བརྡ་ཡི་ཚུལ་དུ་བགྱིས་ལ། མཛུབ་མོ་ནོར་བུར་བགྱིས་ཏེ། གུང་མོ་ཡུད་ཙམ་ཞིག་བཀུག་པ་ནི། ཡིད་བཞིན་གྱི་ནོར་བུ་ཆེན་པོའི་རྒྱལ་མཚན་གྱི་རྩེ་མོ་སྟེ། ལག་པ་སྤྱི་བོར་བཅངས་ནས་སྤྱི་བོར་དབང་བསྐུར་བ་རྩ་བའི་སྔགས་འདི་བརྗོད་དོ་ཞེས་གསུངས་པས། མགོ་བོའི་གནས་སྤྱི་བོ། དཔྲལ་བ། སྣ་ལྟག་གཡས། ལྟག་པ། སྣ་ལྟག་གཡོན་རྣམས་སུ་སྔགས་དང་ལྷན་ཅིག་ས་རྒྱ་བཞག་པས་དབང་བསྐུར་བར་གྱུར་པའི་མོས་པ་མཛོད། དེ་ས་རྒྱ་ནོར་བུ་གི་རྒྱ་དེ། དེ་ནས་ཁྱེད་རང་ཚོའི་སྤྱི་བོ། དཔྲལ་བ། དེ་སྣ་ལྟག་གཡས། ལྟག་པ། སྣ་ལྟག་གཡོན་པ་དེ་ལྔ་ལ་དེ་ནས་བཞག་ནས། དེ་ནས་སྤྱི་བོ་ལ་མི་བསྐྱོད་པ་དེ་ནང་བཞིན་དེ་ནས་རྣམ་པར་སྣང་མཛད་སྣང་བ་མཐའ་ཡས་རིན་ཆེན་འབྱུང་ལྡན་དོན་ཡོད་གྲུབ་པ་རྒྱལ་བ་རིགས་ལྔ་གིས་དེ་ནས་དབུ་བརྒྱན་སོང་བསམ་པའི་གི་མོས་པ་བྱེད་དགོས་རེད། Và sau khi nhận cái quán đảnh đầu tiên của tịnh thủy xong thì đến quán đảnh thứ hai của trong gia trình thành tựu minh chú là chúng ta nhận quán đảnh về thủ ấn. Thì qua cái quán đảnh về thủ ấn này là bậc đạo sư trong hình tướng của Ngài Bất Động Tôn Phật đưa cho chúng ta, trao chúng ta một cái trang hoàng và bằng lụa, mà cái trang hoàng bằng lụa này tượng trưng cho cái ngọn cờ chiến thắng của tất cả các đấng Như Lai. Và để đầy đủ phẩm tính thì khi mà Ngài trao cho chúng ta ngọn cái tờ lụa mà trang hoàng này cũng giống như chính là phương niệm, chúng ta nhận đặt vào đỉnh đầu, ngay trán, rồi xong rồi sau gáy, rồi bên gáy bên phải, rồi gáy bên trái. Thì sau khi mà nhận được, thấy, tự quán tưởng rằng là vị đạo sư là Bất Động Tôn Phật đặt vào những nơi chúng ta như vậy, thì chúng ta hoa được cái sự ban phước mà trên đỉnh đầu chúng ta có cái vương miện, và đặc biệt trên đỉnh đầu của vương miện chúng ta là Ngài A Súc Bệ và các vị Phật khác xung quanh, chẳng hạn như là Ngài Bất Không Thành Tựu, Ngài Bảo Sanh, Ngài Vô Lượng Quang và Ngài Đại Nhật Như Lai, là trên đỉnh đầu chúng ta đã viên mãn được cái bảo quang của năm vị Phật. ཨོཾ་བཛྲ་བི་ཥཉྩ། ཨོཾ་བུདྡྷ་བི་ཥཉྩ། ཨོཾ་རཏྣ་བི་ཥཉྩ། ཨོཾ་པདྨ་བི་ཥཉྩ། ཨོཾ་ཀརྨ་བི་ཥཉྩ། Rồi chúng ta quán tưởng là Ngài đặt tay và đặt năm cái thủ ấn đó lên đầu chúng ta. ཆོ་ག་ཞིབ་མོ་ལས། འདིའི་དབང་བསྐུར་བ་ཙམ་གྱིས་རིག་སྔགས་འཆང་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དབང་བསྐུར་བར་འགྱུར་རོ་ཞེས་གསུངས་སོ། དེའི་ལམ་སེམས་བསྐྱེད་ཀྱི་རྣལ་འབྱོར་བསྒོམ་པ་ལ་དབང་ཞིང་། འབྲས་བུ་གཟུགས་ཀྱི་སྐུ་འགྲུབ་པའི་སྐལ་པ་རྒྱུད་ལ་བཞག་པ་ཡིན་ནོ། Và qua cái việc mà thọ nhận được quán đảnh này là chúng ta được, chính là hồi nãy là chúng ta được cái trạng thái là nhận được cái sự ban phước là chủng tử để sau này đắc được trạng thái của pháp thân. Rồi qua cái quán đảnh của tâm ấn này, thủ ấn này là chính là trạng thái mà giúp cho chúng ta sau này đắc được trạng thái của sắc thân. Rồi tiếp theo chúng ta ད་འབྱོར་བ་རྒྱས་པ་གི་དབང་རེད། Rồi tiếp theo chúng ta sẽ nhận đến quán đảnh thứ hai là quán đảnh đắc được cái sự thành tựu viên mãn cái phú tài. Và cái tài đây chính là những cái thất thánh tài để mà chúng ta viên mãn trên con đường tu tập bằng cái biểu tượng là tám chất liệu cát tường, tám chất cát tường. དེ་ནས་སྲས་རྒྱུད་ལས། རིག་སྔགས་རྣམས་ནི་སྒྲུབ་རྫས་སུ། རྙེད་པ་ལེགས་པར་བཤད་པ་ཡིན། ཞེས་པའི་དོན་ནོ། རྙེད་པ་འབྱོར་བ་ཐོབ་པའི་དབང་ལ་སྤྲོས་པར་དགའ་ན་རིན་པོ་ཆེའི་སྣོད་དུ་མཎྜལ་གྱི་ཁར་འབྲུ་དཀར་ཕུང་པོ་སྤོང་བ་ལ་བཀྲ་ཤིས་པའི་རྫས་རྣམས་ཀྱིས་ཙཀ་ལི་བཀོད་དེ་སློབ་དཔོན་གྱི་མདུན་དུ་བཞག་ལ། ཨོཾ་བཛྲ་ཡཀྵ་ཧཱུྃ་གསུམ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། བཀྲ་ཤིས་པའི་རྫས་རྣམས་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་རང་གི་མིང་ཡིག་དང་པོ་ཐིག་ལེས་བརྒྱན་པ་རྣམས་ཞུ་བ་ལས་སྲུང་བའི་རྫས་རྣམས་འདོད་དགུ་ཕུན་སུམ་ཚོགས་པའི་དཔལ་ལ་མི་འཛད་པར་སྟེར་ཞིང་། དགེ་ལེགས་རྟག་པ་དམ་པའི་ཤིས་པ་སྒྲུབ་པའི་ནུས་ལྡན་དུ་གྱུར། Rồi chúng ta quán tưởng Ngài trao cho chúng ta một cái bát to lớn, và trong một cái bát to lớn đó viên mãn chứa đầy đủ tám món cát tường, chẳng hạn như là gương sáng, ngư hoàng, sữa chua, cỏ tranh, quả mộc qua, ốc loa và bột hoàng đan cùng với hạt cải trắng là tám chất liệu cát tường. མེ་ལོང་། སྔོན་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པར་གཟུགས་ཀྱི་ལྷ་མོ་འོད་འཆང་མས་མེ་ལོང་གི་རྫས་ཕུལ་བ་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ལྟར། དེང་འདིར་རྡོ་རྗེ་སློབ་མ་རྣམས་ལའང་མེ་ལོང་གི་རྫས་ཕུལ་བ་ལ་བརྟེན་ནས་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། མེ་ལོང་ཡེ་ཤེས་རྒྱ་མཚོ་ཆེན་པོ་ཡི། ཡེ་ཤེས་རྒྱ་མཚོ་མཆོག་ཏུ་མཐའ་གྱུར་ཏེ། རྣམ་དག་ཆུ་ལ་ཐོགས་མེད་ལོངས་སྤྱོད་པའི། བཀྲ་ཤིས་དེས་ཀྱང་སྒྲིབ་པ་དག་གྱུར་ཅིག། Chúng ta quán tưởng nhận được tấm gương sáng tượng trưng cho diệu trí. སྔོན་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་གླང་པོ་ཆེ་ས་སྲུང་གིས་གི་ཝང་ཕུལ་བ་དེ་ཉིད་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ལྟར་དུ། དེང་འདིར་ཡང་རྡོ་རྗེ་སློབ་མ་རྣམས་ལ་མེ་ལོང་གི་རྫས་ཕུལ་གི་ཝང་གི་རྫས་ཕུལ་བ་ལ་བརྟེན་ནས་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། གི་ཝང་དུག་གསུམ་འཇོམས་པ་ནད་ཀྱི་སྨན། སྨན་མཆོག་ཆོས་ཉིད་རབ་ཏུ་རྟོགས་གྱུར་ནས། ཉོན་མོངས་ཟུག་རྔུ་མེད་པར་གྱུར་པ་ཡི། བཀྲ་ཤིས་དེས་ཀྱང་དུག་གསུམ་ཞི་གྱུར་ཅིག། Nhận được chất liệu của ngư hoàng. སྔོན་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཁྱིམ་བདག་བཟང་སྐྱོང་གིས་ཤོག་ཕུལ་བ་དེ་ཉིད་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ལྟར། དེང་འདིར་རྡོ་རྗེ་སློབ་མ་རྣམས་ལ་ཤོག་ཡི་རྫས་ཕུལ་བ་ལ་བརྟེན་ནས་ཤིན་ཏུ་ཡང་བཀྲ་ཤིས་པར་གྱུར་ཅིག། ཤོག་ནི་ཀུན་གྱི་སྙིང་པོར་གྱུར་པ་སྟེ། སྙིང་པོ་རྣམ་དག་ཡེ་ཤེས་མཆོག་ཐོབ་ནས། ཡོན་ཏན་ཀུན་གྱི་དབྱིངས་སུ་གྱུར་པ། བཀྲ་ཤིས་དེས་ཀྱང་སྡུག་བསྔལ་ཞི་གྱུར་ཅིག། Và chất liệu của sữa chua. སྔོན་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་བྲམ་ཟེ་ཀུཎྜ་ལིས་རྩྭ་དུར་བ་ཕུལ་བ་དེ་ཉིད་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ལྟར་དུ། དེང་འདིར་ཡང་རྡོ་རྗེ་སློབ་མ་རྣམས་ལ་རྩྭ་དུར་བའི་རྫས་ཕུལ་བ་ལ་བརྟེན་ནས་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། དུར་བས་ཚེ་ནི་འཕེལ་བར་བྱེད་པ་སྟེ། རྡོ་རྗེ་སེམས་དཔའི་ཚེ་ནི་རབ་བསྒྲུབས་ནས། ཉོན་མོངས་ཅན་ཞི་རྒྱུན་ཆད་གྱུར་པ་ཡི། བཀྲ་ཤིས་དེས་ཀྱང་ཚེ་ཡང་འཕེལ་བར་ཤོག། Vừa rồi là cỏ tranh, cỏ cát tường. སྔོན་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཤིང་གི་ལྷ་མོས་ཤིང་ཏོག་བུམ་པ་ཕུལ་བ་དེ་ཉིད་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ལྟར། དེང་འདིར་ཡང་རྡོ་རྗེ་སློབ་མ་རྣམས་ལ་ཤིང་ཏོག་བུམ་པའི་རྫས་ཕུལ་བ་ལ་བརྟེན་ནས་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། ཕུལ་བ་རྒྱུ་རྐྱེན་འབྲས་བུར་བཅས་པའི་ཆོས། འཇིག་རྟེན་འཇིག་རྟེན་འདས་པའི་སོགས་པ་ཀུན། བྱང་ཆུབ་སྙིང་པོ་མཆོག་ཏུ་བདག་གྱུར་ཏེ། བཀྲ་ཤིས་དེས་ཀྱང་དོན་ཀུན་འགྲུབ་པར་ཤོག། Và quả mộc qua tượng trưng cho quả vị Phật. Chúng ta sẽ đắc được quả vị Phật. སྔོན་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དུང་དཀར་པོ་གཡས་སུ་འཁྱིལ་བ་ཕུལ་བ་དེ་ཉིད་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ལྟར་དུ། དེང་འདིར་ཡང་རྡོ་རྗེ་སློབ་མ་རྣམས་ལ་དུང་དཀར་གྱི་རྫས་ཕུལ་བ་ལ་བརྟེན་ནས་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། ལྷ་ཡི་དུང་ནི་ཆོས་ཀྱི་སྒྲ་རྣམས་སྒྲོག་པའི་ཚུལ། ཡེ་ཤེས་རྒྱ་མཚོ་ཉིད་དུ་དག་གྱུར་ཏེ། ཆོས་རྣམས་མ་ལུས་དབྱིངས་སུ་སྟོན་པ་ཡི། བཀྲ་ཤིས་དེས་ཀྱང་ཚིག་ལ་དབང་ཐོབ་ཤོག། Và chúng ta quán tưởng mình nhận được cái ốc loa tượng trưng cho sau này chúng ta thổi âm thanh của giáo pháp. སྔོན་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཕྱག་ན་རྡོ་རྗེས་ཡུངས་ཀར་གྱི་རྫས་ཕུལ་བ་དེ་ཉིད་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ལྟར། དེང་འདིར་ཡང་རྡོ་རྗེ་སློབ་མ་རྣམས་ཡུངས་ཀར་གྱི་རྫས་ཕུལ་བ་ལ་བརྟེན་ནས་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། ཡུངས་ཀར་རྡོ་རྗེའི་རིགས་ཏེ་ཐམས་ཅད་དུ། བགེགས་རྣམས་མ་ལུས་འཇོམས་པར་བྱེད་པ་ཡི། མཐུ་སྟོབས་ཡོན་ཏན་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་བགེགས་རྣམས་ཞི་གྱུར་ཅིག། Và vừa rồi là hạt cải trắng. འདི་བྲིས། གཅིག་ལྷག་དང་། སྔོན་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ས་ཡི་ལྷ་མོ་བརྟན་མས་སིནྡྷུ་ར་ཕུལ་བ་དེ་ཉིད་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ལྟར་དུ། དེང་འདིར་སིནྡྷུ་རའི་རྫས་ཕུལ་བ་ལ་བརྟེན་ནས་ཤིན་ཏུ་བཀྲ་ཤིས་པར་གྱུར་ཅིག། ལི་ཁྲི་དམར་པོ་དབང་གི་རང་བཞིན་ཏེ། ཆོས་རྣམས་མ་ལུས་དབང་དུ་བསྡུས་ནས་ཀྱང་། ཆོས་ཀྱི་རྒྱལ་སྲིད་རབ་ཏུ་བརྟན་གྱུར་པའི། བཀྲ་ཤིས་དེས་ཀྱང་ཆོས་སྲིད་བརྟན་གྱུར་ཅིག། Và trong đó là có một chất liệu gọi là hoàng đan, là bột màu đỏ cát tường. དེ་ནས་སྤྱི་རྒྱུད་ལས་ཤིས་པ་འབྱོར་བ་ཐོབ་པའི་ཕྱིར་ཆོ་ག་རྒྱས་པ་ངས་བཤད་དོ་ཞེས་གསུངས་པའི་དོན། འབྱོར་བ་རྒྱས་པའི་དབང་ལེགས་པར་གྲུབ་བོ། གསུམ་པ་བགེགས་ཞི་བའི་དབང་ལ་བཀྲུ་བ་ཟབ་པ་བསྲུང་བ། གསུམ་ཡོད་པའི་དང་པོ་ནི། འདི་ལྟར་དཀྱིལ་འཁོར་གྱི་གཙོ་བོས་ཁྲུས་ཀྱི་སྭཱ་ཧཱ་ལ་དགྱེས་བཞིན་དགོངས་པར་མཛད། སྤྲུལ་པའི་ཁྲོ་བོ་བཀའ་ཉན་རྣམས་ཀྱིས་བགེགས་བསྲུང་། མཆོད་པའི་ལྷ་མོ་རྣམས་ཀྱིས་བདུད་རྩི་འོ་མ་ལྟ་བུའི་རྒྱུན་གྱིས་གང་བའི་རིན་པོ་ཆེའི་བུམ་པ་ཐོགས་ཏེ་ཁྱེད་རང་རྣམས་ཀྱི་སྤྱི་གཙུག་ནས་ཁྲུས་གསོལ་བས་བདུད་རྩིའི་རྒྱུན་ཚངས་བུག་ནས་ཞུགས། ལུས་ཀྱི་ཕྱི་ནང་ཐམས་ཅད་ནས་སོང་། ཚེ་རབས་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཉོན་མོངས་པ་བག་ཆགས་དང་ བཅས་པ་དང་ནད་གདོན་སྡུག་བསྔལ་ཐམས་ཅད་དབང་པོའི་སྒོ་དང་བ་སྤུའི་བུ་ག་ཐམས་ཅད་དང་ཁྱད་པར་བཤང་གཅིའི་ལམ་ནས་དེད་དེ། ནད་ཐམས་ཅད་རྣག་ཁྲག་ཆུ་སེར་གདོན་དང་གནོད་འཚེ་ཐམས་ཅད་འབུ་སྲིན་བབ་སྦྲུལ་སྡིག་ཅན་སོགས་སྲོག་ཆགས་ཀྱི་རྣམ་པ་སྡིག་སྒྲིབ་ཉོན་མོངས་པ་ཐམས་ཅད་དུད་ཁུ་དང་སོལ་ཁུའི་རྣམ་པར་ནག་འདུར་འདུར་ཤིག་ཤིག་ཉིལ་ཉིལ་དུ་ཐོན། ས་འོག་རིམ་པ་བདུན་ལ་སོགས་པ་ཕོག་སྟེ་འོག་གཞི་མེ་ཡི་དཀྱིལ་འཁོར་ལ་ཐུག་པར་སོང་ནས་མེ་ཡིས་ཚིག་སྟེ་ཐལ་བའི་རྡུལ་དུ་མི་དམིགས་པར་སོང་། ལུས་ཕྱི་ནང་ཐམས་ཅད་དག་ཅིང་གཙང་བ་ཤེལ་བུམ་དྲི་མ་མེད་པ་ལྟ་བུ་དྭངས་སང་ངེར་གྱུར་པ་བྱིན་རླབས་ཡེ་ཤེས་ཀྱི་བདུད་རྩི་དཀར་ལྟེམ་གྱིས་གང་བའི་ཟག་མེད་ཀྱི་བདེ་བས་རྒྱུད་ལ་ཁྱབ་པར་གྱུར་པའི་མོས་པ་མཛོད། Chúng ta quán tưởng, bước tiếp theo chúng ta sẽ nhận quán đảnh thứ ba là quán đảnh mà tịch trừ hết tất cả những chướng ngại, bao gồm ba gia trình là rửa, quét sạch và nữa là che chở và bảo hộ. Và với cái rửa là chúng ta quán tưởng bậc đạo sư trong hình tướng của Ngài Bất Động Phật cùng với tất cả các vị thiên nữ cúng dường, cầm bình báu tịnh bình ở trên hư không và rót dòng nước cam lồ màu trắng đi vào đỉnh đầu chúng ta và tràn ngập hết tất cả những thân thể. Rồi sau đó với tất cả những tội lỗi ác nghiệp mà chúng ta đã gây tạo trong nhiều đời nhiều kiếp, do cái nước tịnh bình trong bình quán đảnh đó tẩy rửa và đi ra bên ngoài trong hình tướng là những con côn trùng, rồi ếch, cóc, rồi bò cạp, cùng giống như là đó là tất cả những tội lỗi mà chúng ta đã gây dựng, chúng ta đã tạo dựng, tạo lập trong nhiều đời nhiều kiếp, thì nhờ cái sự thanh tịnh của Ngài và những cái sự cấu uế và phiền não, bệnh tật, nghiệp chướng đi ra bên ngoài theo đường tiểu tiện và cũng giống như là lỗ chân lông và đi xuống cái mặt đất ở bên dưới. Và chúng ta quán tưởng như hồi nãy mình nói, nơi mình ngồi đang là đàn tràng thù thắng của Ngài Bổn Tôn. Và từ cái đàn tràng này, tất cả những cái sự cấu uế đi thẳng xuống tới bảy tầng đất ở dưới. Và ở nơi dưới tầng cuối cùng là có ngọn lửa, ngọn lửa của thời ngoại kiếp, của cái thời mà như là ngọn lửa mà ở dưới nền của cái đàn tràng thiêu hủy hết tất cả những tội lỗi ác nghiệp, phiền não, bệnh tật của bản thân chúng ta. Và đó chính là việc mà chúng ta nhận được cái sự tẩy rửa đầu tiên. ན་མོ་རི་ན་ཏྲ་ཡ་ཡ། ཨོཾ་ཀཾ་ཀ་ན་ཀཾ་ཀ་ན་རོ་ཙ་ན་རོ་ཙ་ན་ཀྲོ་དྷ་ན་ཀྲོ་དྷ་ན་ཏྲ་ཙ་ན་ཏྲ་ཙ་ན་པ་ཏྲ་ན་པ་ཏྲ། སརྦ་ཀརྨ་པ་རཾ་པ་ར་ནི་མི་ཏ་སི་ཏུ་སྭཱ་ཧཱ། ཨོཾ་སརྦ་པཱ་པ་ཤི་ཏ་ཀུ་རེ་སྭཱ་ཧཱ། ཨོཾ་སརྦ་ཛྭ་ར་ཤི་ཏ་ཀུ་རེ་སྭཱ་ཧཱ། ཨོཾ་སརྦ་བྷ་དྲ་ཤི་ཏ་ཀུ་རེ་སྭཱ་ཧཱ། ཨོཾ་སརྦ་ཨ་ཀ་ལ་མི་ཏ་ཤི་ཏ་ཀུ་རེ་སྭཱ་ཧཱ། ཨོཾ་སརྦ་དུ་ས་ནི་ཤི་ཏ་ཀུ་རེ་སྭཱ་ཧཱ། ཨོཾ་སརྦ་དུ་མེ་ཏ་ཤི་ཏ་ཀུ་རེ་སྭཱ་ཧཱ། ཨོཾ་སརྦ་ཀུ་ལ་པི་ཤི་ཏ་ཀུ་རེ་སྭཱ་ཧཱ། རྡོ་རྗེ་སློབ་མ་རྣམས་ཀྱི་སྡིག་པ་ཐམས་ཅད་ཤི་ཏ་ཀུ་རེ་སྭཱ་ཧཱ། རིམས་ཐམས་ཅད་ཤི་ཏ་ཀུ་རེ་སྭཱ་ཧཱ། ཉེ་བར་འཚེ་བ་ཐམས་ཅད་ཤི་ཏ་ཀུ་རེ་སྭཱ་ཧཱ། གདོན་ཐམས་ཅད་ཤི་ཏ་ཀུ་རེ་སྭཱ་ཧཱ། དུས་མ་ཡིན་པའི་འཆི་བ་ཐམས་ཅད་ཤི་ཏ་ཀུ་རེ་སྭཱ་ཧཱ། རྨི་ལམ་ངན་པ་ཐམས་ཅད་ཤི་ཏ་ཀུ་རེ་སྭཱ་ཧཱ། མཚན་མ་ངན་པ་ཐམས་ཅད་ཤི་ཏ་ཀུ་རེ་སྭཱ་ཧཱ། ལྟས་ངན་པ་ཐམས་ཅད་ཤི་ཏ་ཀུ་རེ་སྭཱ་ཧཱ། ད་དེའི་སྐད་དུ་ནི། བགེགས་ཞེས་པ་ལ་ད་བཀྲུ་ཟབ་གསུམ། བཀྲུ་བ་དེ་འགྲོ་ཚར་ནས་ད་གཉིས་པ་ཟབ་པ་དེ་རེད། Rồi thì trong cái quán đảnh tiếp theo thì hồi nãy là rửa và quét. Thì cái phần rửa hồi nãy Ngài đã tịnh hóa xong, bây giờ đến cái phần quét sạch tất cả những cấu uế và phiền não. དེ་ནས་ཟབ་པ་ལ་དམིགས་པ་འདི་བཞིན་དུ་མཛོད། ཟབ་རྫས་དམར་སེར་སྦྲུལ་ཆུན་འདི་ཉིད་ཀྱི་དབུས་སུ་ཟླ་བའི་དཀྱིལ་འཁོར་ནག་ནོག་དང་ར་རིའི་དྲི་མ་མེད་པ། དྭངས་ཤིང་གསལ་ལ་ཉ་གང་བ་བསིལ་ཟེར་རབ་ཏུ་འཕྲོ་བའི་ལྟེ་བར་ཧཱུྃ་མཐིང་ཤུགས་ཅན་མདོག་ཅན་མཐའ་སྐོར་དུ་རྩ་སྔགས་ཀྱི་ཕྲེང་བའི་སྔགས་མགོ་གསེར་ལྡན། གཡས་སྐོར་དུ་བསྐོར་བ་དེ་ལས་འོད་ཟེར་དཀར་པོ་བདུད་རྩིའི་ཟེགས་མ་ལྟ་བུ་རེག་པ་ཙམ་གྱིས་འགལ་རྐྱེན་སྲུང་ཞིང་ལུས་སེམས་བདེ་བས་ཁྱབ་པར་སད་པའི་ནུས་པ་ཅན། བདུད་རྩིའི་ཟིལ་པ་ཁྲོམ་ཁྲོམ་དུ་གཡོ་ཞིང་འཛག་པ་དཔག་ཏུ་མེད་པ་སོང་། ཁྱེད་རང་རྣམས་ཀྱི་སྐུ་ལུས་ཀྱི་ཆ་ཐམས་ཅད་ལ་ཕོག་པས་ནད་གདོན་སྡིག་སྒྲིབ་སོགས་སྔར་བཀྲུས་པས་མ་དག་པ་ཐམས་ཅད་ལྷག་མེད་དུ་སྦྱང་བ་དང་། རྒྱུད་ལ་ས་བོན་བག་ཆགས་ཀྱི་ཚུལ་དུ་གཡའ་ལྟ་བུར་ཆགས་པ་ཐམས་ཅད་ཟབ་རྫས་དེ་ལྕགས་ཁབ་ལེན་གྱིས་ལྕགས་བསྲེགས་དུ་བ་བཞིན་བཙན་གྱིས་བླངས་ཏེ། རྒྱ་མཚོའི་ཕ་རོལ་ཏུ་དོར་སོང་སྙམ་པའི་མོས་པ་མཛོད། ན་མོ་རི་ན་ཏྲ་ཡ་ཡ། ཨོཾ་ཀཾ་ཀ་ན་ཀཾ་ཀ་ན་རོ་ཙ་ན་རོ་ཙ་ན་ཀྲོ་དྷ་ན་ཀྲོ་དྷ་ན་ཏྲ་ཙ་ན་ཏྲ་ཙ་ན་པ་ཏྲ་ན་པ་ཏྲ་ན། སརྦ་ཀརྨ་པ་རཾ་པ་ར་ནི་མི་སྭ་སི་ཏུ་ནེ་ཙ་སྭཱ་ཧཱ། ཨོཾ་སརྦ་པཱ་པ་ཤི་ཏ་ཀུ་རེ་སྭཱ་ཧཱ། ཨོཾ་སརྦ་པཱ་པ་ཨ་པ་ན་ཡེ་སྭཱ་ཧཱ། ཨོཾ་སརྦ་ཛྭ་ར་ཨ་པ་ན་ཡེ་སྭཱ་ཧཱ། ཨོཾ་སརྦ་དུ་ས་ནི་ཨ་པ་ན་ཡེ་སྭཱ་ཧཱ། ཨོཾ་སརྦ་དུ་མེ་ཏ་ཨ་པ་ན་ཡེ་སྭཱ་ཧཱ། ཨོཾ་སརྦ་ཀུ་ལ་བྷེ་ཨ་པ་ན་ཡེ་སྭཱ་ཧཱ། རྡོ་རྗེ་སློབ་མ་རྣམས་ཀྱི་ སྡིག་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། རིམས་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། ཉེ་བར་འཚེ་བ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། གདོན་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། དུས་མ་ཡིན་པའི་འཆི་བ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། རྨི་ལམ་ངན་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། མཚན་མ་ངན་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། ལྟས་ངན་པ་ཐམས་ཅད་ཨ་པ་ན་ཡེ་སྭཱ་ཧཱ། Rồi vừa rồi thì là cái phần mà quét sạch phiền não. Và chúng ta quán tưởng bậc đạo sư trong mình tướng Ngài Bất Động Phật cầm cái long khổng tước, long công đó. Và trong cái đó thì lại xuất hiện một cái chữ Hung màu đen. Mà trong đó thì cái chữ Hung đó là viên mãn tất cả những cái sự thanh tịnh và không có cấu uế. Và từ cái chữ đó là tuôn ra tất cả những cái hạt li ti của cam lồ và đi vào trong thân chúng ta như là xóa tan và phủi đi hết tất cả những cấu uế, những che chướng và những bụi bặm từ trong thân chúng ta, trong hình tướng của những khói than và thanh tịnh và giúp cho chúng ta được cái sự thanh tịnh. Bây giờ chúng ta bước đến cái phần thứ ba trong cái quán đảnh mà trừ chướng ngại này, đó chính là đến cái phần mà gia hộ và bảo hộ. Sau khi mà thanh tịnh hết tất cả xong, bây giờ đến gia hộ và bảo hộ. གསུམ་པ་སྲུང་བ་ནི། བདག་ཉིད་བཅོམ་ལྡན་འདས་རྡོ་རྗེ་མི་འཁྲུགས་པར་གསལ་བའི་ས་གའི་རྡོ་རྗེ་ལས་རྡོ་རྗེ་རྒྱ་གྲམ་གྱི་ཚོགས་སྤྲོས་ཏེ་ཁྱེད་རང་རྣམས་ཀྱི་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་རྣམས་སུ་རྡོ་རྗེ་རྒྱ་གྲམ་རེ་རེ་འཁོར། དེ་ལས་རིགས་འདྲའི་རྡོ་རྗེ་སེམས་མ་དཔག་ཏུ་མེད་པ་འཕྲོས་ཏེ་ལུས་ཀྱི་རྩ་རྣམས་ཐམས་ཅད་རྡོ་རྗེ་འབར་བའི་གོ་ཁྲབ་ཀྱིས་བར་མེད་དུ་གཏམས་པས། སྲ་ཞིང་བརྟན་པ་ཕར་མི་མཐུན་པའི་ཕྱོགས་ཐམས་ཅད་འཇོམས་པར་ནུས་ཤིང་ཚུར་བར་ཆད་གང་གིས་ཀྱང་བརྫི་བར་མི་ནུས་པའི་སྲུང་བའི་གོ་ཆས་རྒྱས་བཏབ་པའི་མོས་པ་མཛོད། ན་མོ་རཏྣ་ཏྲ་ཡཱ་ཡ། ཨོཾ་ཀཾ་ཀ་ན་ཀཾ་ཀ་ན་རོ་ཙ་ན་རོ་ཙ་ན་ཀྲོ་དྷ་ན་ཀྲོ་དྷ་ན་ཏྲ་ཙ་ན་ཏྲ་ཙ་ན། པྲ་ཏྱ་ཧ་ན་པྲ་ཏྱ་ཧ་ན་སརྦ་ཀརྨ་པ་ར་པ་ར་ནི་མི་སརྦ་སིདྡྷི་ནནྡ་སྭཱ་ཧཱ། ཨོཾ་སརྦ་པཱ་པ་རཀྵ། ཨོཾ་སརྦ་ཛྭ་ར་རཀྵ། ཨོཾ་སརྦ་པ་ཋཱ་ཡེ་རཀྵ། ཨོཾ་སརྦ་ཌཱ་ཧེ་རཀྵ། ཨོཾ་སརྦ་ཀ་ལ་མི་ཏོ་རཀྵ། ཨོཾ་སརྦ་དུ་ས་ནུ་རཀྵ། ཨོཾ་སརྦ་དུ་མི་ཏེ་རཀྵ། ཨོཾ་སརྦ་ཀུ་ལ་བི་རཀྵ། རྡོ་རྗེ་སློབ་མ་རྣམས་ཀྱི་སྡིག་པ་ཐམས་ཅད་རཀྵ། རིམས་ཐམས་ཅད་རཀྵ། ཉེ་བར་འཚེ་བ་ཐམས་ཅད་རཀྵ། གདོན་ཐམས་ཅད་རཀྵ། དུས་མ་ཡིན་པའི་འཆི་བ་ཐམས་ཅད་རཀྵ། རྨི་ལམ་ངན་པ་ཐམས་ཅད་རཀྵ། མཚན་མ་ངན་པ་ཐམས་ཅད་རཀྵ། ལྟས་ངན་པ་ཐམས་ཅད་རཀྵ། Và cái phần đó là phần mà thực hành về sự bảo hộ sau khi đã tẩy rửa và quét sạch phiền não, nghiệp chướng, tội lỗi ác nghiệp của chúng ta xong. Từ trong tim của bậc đạo sư phóng ra luồng ánh sáng, và cái luồng ánh sáng đó mang theo những cái chày kim cang đôi kép này đi vào năm nơi trên thân của chúng ta, thân, khẩu, ý và ngay rốn, và cũng giống như chỗ luân xa bí mật. Và tất cả những cái chày kim cang đôi đó an trí vào những cái luân xa và như là niêm phong lại và bảo hộ, che chở và giữ gìn chúng ta trên con đường thực hành và tu tập. Đó chính là chúng ta kết thúc cái phần mà thọ nhận quán đảnh thứ ba, đến cái quán đảnh thứ tư là quán đảnh cuối cùng. བཅོམ་ལྡན་མི་འཁྲུགས་པ་ཡི་བྱིན་རླབས་དང་། གསང་སྔགས་རིག་སྔགས་རྣམས་ཀྱི་མཐུ་སྟོབས་དང་། བདེན་པར་སྨྲ་བ་རྣམས་ཀྱི་བདེན་ཚིག་འགྲོ་བ་འདི་ལ་བདག་གིས་གསུངས་ཟིན་གྱིས། འདི་ལ་སུས་ཀྱང་གནོད་པ་མ་བྱེད་ཅིག། དེ་དག་ནི་རྒྱུད་སྤྱི་རྒྱུད་ལས་བགེགས་རྣམས་རབ་ཏུ་འཇོམས་པའི་ཕྱིར་གསུམ་པ་རབ་ཏུ་བསྒྲགས་པ་ཡིན་ཞེས་བགེགས་ཞི་བར་བྱེད་པའི་དབང་ངོ་། བཞི་པ་སློབ་དཔོན་དུ་བྱེད་པའི་དབང་ངམ། བརྒྱུད་པ་འཛིན་པའི་དབང་ལ་ཕྱག་ན་རྡོ་རྗེའི་དབང་བསྐུར་བའི་རྒྱུད་ལས། སྔགས་པ་པདྨ་དམ་པ་དེར། རབ་ཏུ་བཞག་ནས་བདག་ཉིད་ཀྱི། མེ་ཏོག་སྤོས་ཀྱིས་མཆོད་བྱས་ལ། མར་མེ་མཆོད་ཡོན་དབུལ་བར་བྱ། གདུགས་དང་རྒྱལ་མཚན་བ་དན་དང་། སིལ་སྙན་སྒྲ་རྣམས་གསོལ་བ་དང་། རོལ་མོ་སྒྲ་སིལ་རྣམ་མང་གིས། ཡང་དག་མངོན་དུ་དགའ་བྱས་ལ། སྐྱོབ་པ་ཀུན་གྱིས་མངོན་སུམ་དུ། བསྒྲིམས་ཏེ་དེ་ནས་དབང་བསྐུར་རོ། ཇི་ལྟར་གླིང་བཞིའི་དབང་ཕྱུག་གི། འཁོར་ལོས་སྒྱུར་བ་དབང་བསྐུར་བ། དེ་བཞིན་སྔགས་པའི་ངོ་མཚར་དང། བཀྲ་ཤིས་ཀུན་གྱིས་དབང་བསྐུར། མེ་ཏོག་རྣམས་དང་བདུག་པ་དང་། སྤོས་མཆོག་རྣམས་ཀྱིས་ཡང་མཆོད་ལ། ལག་པ་གཡས་སུ་རྡོ་རྗེ་དང་། གཡོན་དུ་འཁོར་ལོ་བཞག་ནས་ནི། སློབ་མ་དེ་ལ་འདི་སྐད་དུ། རྡོ་རྗེ་སློབ་དཔོན་མཆོག་གྱུར་ཏེ། ཞེས་པ་ནས་ཇི་ལྟར་འཁོར་ལོས་སྒྱུར་བའི་རྒྱལ། ཞེས་སོགས་བར་གྱི་རྒྱ་ཆེར་གསུངས་པ་བཞིན་དུ་དབང་བསྐུར་བར་བྱ་བ་ལ། དཀྱིལ་འཁོར་ཆེན་པོའི་ཤར་ཁྱམས་སུ་གླང་པོ་ཆེའི་སྟེགས་བུ་རིན་པོ་ཆེའི་ཁྲི་སྣ་ཚོགས་པདྨ་འདབ་མ་སྟོང་ལྡན་ཟེའུ་འབྲུ་དང་བཅས་པའི་ཁར། ཁྱེད་རང་རྣམས་བཅོམ་ལྡན་འདས་མི་འཁྲུགས་པའི་སྐུ་རུ་གསལ་བར་འཁོད་པའི་སྟེང་། སྟེང་གི་ཕྱོགས་སུ་གདུགས་དཀར་པོ་གསེར་གྱི་ཡུ་བ་ཅན་ཕུབ། མཐའ་སྐོར་ནས་མཆོད་པའི་ཡོ་བྱད་གྱ་ནོམ་པས་བསྐོར་ཞིང་ཕྱོགས་དེ་ཆོས་ཀྱི་རྒྱལ་ཐེབས་སུ་མངའ་གསོལ་བར་བྱས་པའི་མོས་པ་མཛོད། Và chúng ta tiếp theo nhận đến quán đảnh thứ tư là quán đảnh trao cho cái sự nghiệp để mà thành tựu một vị kim cang sư để sau này nắm giữ dòng truyền thừa. Và chúng ta quán tưởng vị đạo sư bất động Phật trao trong tay chúng ta tất cả những ốc loa và nhựa cờ lọng và nhất là cái tòa ngòi. Và chúng ta quán tưởng mình trong thân tướng của Ngài Bất Động Phật. Và phía trước chúng ta hóa hiện ra một cái tòa sen viên mãn, và trên tòa sen đó, cái tòa sen đó là ngồi trên một cái tòa của một cái tòa thuyết pháp, và trên đó thì Ngài trao cho chúng ta một cái tàng lọng mà cầm bằng cán bằng vàng. Đó là tất cả những điều phẩm tính của một vị kim cang sư. Và như vậy chúng ta thực hành tu trì và sau này có đầy đủ phẩm tánh để mà nắm giữ truyền thừa. ཨོཾ་བཛྲ་ཨརྒྷཾ་པྲ་ཏཱིཙྪ། ཨོཾ་བཛྲ་པུཥྤེ་པྲ་ཏཱིཙྪ། ཨོཾ་བཛྲ་དྷཱུ་པེ་པྲ་ཏཱིཙྪ། ཨོཾ་བཛྲ་ཨཱ་ལོ་ པྲ་ཏཱིཙྪ་ཨོཾ་བཛྲ་གནྡྷེ་པྲ་ཏཱིཙྪ་ཨོཾ་བཛྲ་ནཻ་ཝིདྱེ་པྲ་ཏཱིཙྪ་ཨོཾ་བཛྲ་ཤབྡ་པྲ་ཏཱིཙྪ་ཧཱུྃ། དེ་ལྟར་ས་བོན་ས་གཡས་སུ་རྡོ་རྗེ་དང་གཡོན་དུ་འཁོར་ལོ་བཞག་སྟེ་རྒྱུད་སྡེ་འཛིན་པའི་སློབ་དཔོན་དུ་དབང་བར་བྱེད་པར་མོས་ཤིག། ཇི་ལྟར་འཁོར་ལོས་སྒྱུར་བའི་རྒྱལ། བདག་པོ་ས་སྲས་དབང་བསྐུར་བ། དེ་བཞིན་ཆོས་རྒྱལ་དབང་བསྐུར། རྡོ་རྗེ་སློབ་དཔོན་དབང་བསྐུར་བརྗོད། དེ་ནས་སྲད་རྒྱུད་ལས་སློབ་དཔོན་གོ་འཕང་ཐོབ་བྱེད་ཟེར་དང་པོ་ཡོངས་སུ་གྲགས་པ་ཡིན་ཞེས་པའི་དགོངས་པ་ལྟར་སློབ་དཔོན་དུ་བྱེད་པའི་དབང་ངོ་། འོ་ན་དབང་ཚན་བཞི་པོ་འདི་ཉིད་ཀྱི་གོ་རིམ་དུ། རྒྱུད་དུ་སློབ་དཔོན་དུ་བྱེད་པ་དང་པོ་རིག་སྔགས་སྒྲུབ་པ། གཉིས་པ་བགེགས་གཞོམ་པ། གསུམ་པ་འབྱོར་བ་ཐོབ་པའི་དབང་བཞི་པར་བཤད་ལ། དཀྱིལ་ཆོག་འདིར་དེ་དང་གོ་རིམ་མི་མཐུན་པ་གང་ཡིན་ཞེ་ན། བདེན་མོད། སློབ་དཔོན་མེད་པར་སྔགས་ལ་རང་དགར་འཇུག་པ་དགག་པའི་ཕྱིར་རྒྱུད་དུ་གོ་རིམ་དཀྲོགས་ནས་དགག་པ་ཡིན་པ། དཀྱིལ་འཁོར་དུ་བླ་མ་མཉམ་པར་བཞག་པ་ཡིས་དེ་བཞིན་དེ་དག་ཤེས་ནས་ཅི་རིགས་སུ་ཞེས་རྒྱུད་ལས་གསུངས་པ་འཁྲུགས་པ་བསལ་ནས་མན་ངག་ཏུ་བསྡེབས་པ་སྟེ། ཇོ་བོ་འདི་པ་འགའ་རེས་བཞེད་གཞུང་དྲི་མ་མེད་པ་བཞིན་དུ་གསལ་བར་མཛད་པ་ཡིན། དེའི་དབང་བསྐུར་བ་དངོས་གཞིའི་རིམ་པ་རྣམས་སོང་ནས། དངོས་གཞི་ཡི་ས་བཅད་གསུམ་པ་དམ་ཚིག་དང་སྡོམ་པ་འབོག་ཅིང་བསྲུང་བར་བྱ་བ་ལ་གཉིས་པ་གཉིས་ལས། དང་པོ་དེ་ལའང་བྱ་རྒྱུད་ཀྱི་སྐབས་སུ་བསྲུང་བར་བྱ་བའི་རྩ་ལྟུང་16། བསླབ་པར་བྱ་བའི་དམ་ཚིག་30། ཉམས་ན་སྲོག་གཅོད་པའི་ཚུལ་དང་གསུམ་ཡོད་པ་ལས། དང་པོ་རྩ་བའི་ལྟུང་བ་ཞེས་བྱ་བའི་དོན་གང་ཡིན་ན། གྲངས་སུ་བཅད་པ་འདི་དག་ལས་གང་ཡང་རུང་བ་ཞིག་བྱས་ན་སྡོམ་པ་རྩ་བ་ནས་འཇིག་ཅིང་དངོས་གྲུབ་འཕྲོག་ལ། དྲན་པ་དང་ཤེས་བཞིན་གྱིས་ཡིད་དང་དབང་པོའི་སྒོ་བསྡམས་ཏེ་ཚུལ་བཞིན་དུ་བསྲུངས་ན་དངོས་གྲུབ་ཐམས་ཅད་ཀྱི་རྩ་བར་འགྱུར་བས་ན་རྩ་བ། གལ་ཏེ་ཚུལ་བཞིན་མ་ཡིན་པའི་གཞན་དབང་ལས་དེ་འདྲ་བ་རང་དགར་བྱས་ན་དམྱལ་བ་ཆེན་པོར་ལྟུང་བས་ན་ལྟུང་བ་སྟེ། དེ་ཡི་ཕྱིར་རྩ་བའི་ལྟུང་བ་ཞེས་བྱ། དེ་གང་ཞེ་ན། འཇམ་དཔལ་རྩ་བའི་རྒྱུད་ལས། ཀྱེ་རྒྱལ་བའི་སྲས། དེ་ཡི་ཕྱིར་ངས་ཆད་པར་ལྟ་བ་དང་དཀོན་མཆོག་གསུམ་སྤོང་བ་དང་བྱང་ཆུབ་ཀྱི་སེམས་སྤོང་བ་དང་དབང་བསྐུར་བ་སྤོང་བ་དང་བླ་མ་ལ་འཁུ་བ་ཞེས་བྱ་བ་ལྔ་པོ་འདི་ནི་རྩ་བའི་ལྟུང་བ་ཡིན་པར་བསྟན་ཏེ། ཆོས་དེ་དག་ལས་གང་ཡང་རུང་བ་ཞིག་བྱས་ན་དེ་སླར་བསྲུང་བ་མ་བྱས་ན་སྔགས་པའི་ཐ་སྙད་མེད་ཅིང་དངོས་གྲུབ་ཀྱི་ས་བོན་ཉམས་པ་དང་ཚིག་པ་དང་རུལ་བར་འགྱུར་རོ། ཅི་ཡི་ཕྱིར་རྩ་བའི་ལྟུང་བ་ཞེས་བྱ་ཞེ་ན། ཇི་ལྟར་ཤིང་ལྗོན་པ་རྩ་བ་ཆད་ཅིང་སྐམ་པ་ན་ཡན་ལག་དང་ཉིང་ལག་ཐམས་ཅད་སྐམ་པར་འགྱུར་བ་བཞིན་དུ་ཆོས་ལྔ་པོ་འདི་དག་བྱས་ན་ཡང་དད་པ་དང་བསྡམས་པ་དང་གཙང་སྦྲ་ལ་སོགས་པའི་ཆོས་རྣམས་འབྲས་བུ་ཁྱད་པར་ཅན་མི་བྱེད་ཅིང་ཉམས་པས་ན་རྩ་བའི་ལྟུང་བར་འགྱུར་རོ་ཞེས་རྩ་བའི་ལྟུང་བ་ལྔར་བཤད་ལ། འཕགས་པ་དཔུང་བཟང་གིས་ཞུས་པའི་རྒྱུད་དུ་མཚམས་མེད་པ་ལྔ་དང་ཉེ་བའི་ལྔ། སྙིང་ནས་དཀོན་མཆོག་གསུམ་ལ་སྨོད་པར་བྱེད་པ་སྟེ་11་བཤད། དེ་ལ་མཚམས་མེད་ཅེས་པའི་གོ་དོན་ཡང་། ལས་དེ་བྱས་པའི་གང་ཟག་འཇིག་རྟེན་འདི་ནས་ཕ་རོལ་ཏུ་ཉིང་མཚམས་སྦྱོར་བ་ན་སྐྱེ་གནས་གཞན་གང་གིས་ཀྱང་བར་དུ་མ་ཆོད་པར་མནར་མེད་པའི་དམྱལ་བར་ངེས་པར་བཟུང་བའི་དོན་ཡིན། དེ་ལ་ལྔ་སྟེ་རྒྱུད་དེ་ཉིད་ལས། གང་ཞིག་དགྲ་བཅོམ་ཕ་མ་གསོད་པ་དང་། མཐུན་པའི་དགེ་འདུན་དབྱེན་ནི་བྱེད་པ་དང་། དེ་བཞིན་གཤེགས་ལ་ཞེ་སྡང་སེམས་ཅན་གསོད། རྣམ་ཤེས་མི་རྟག་ཀུན་ཚར་འབྱིན་བྱེད་པ། ཤིན་ཏུ་མི་བཟད་པ་ཡི་ལས་འདི་རྣམས། རྒྱལ་བས་མཚམས་མེད་ལྔ་པོ་ཡིན་པར་གསུངས། གཏི་མུག་ཅན་གྱིས་སྡིག་པ་གཅིག་བྱས་ན། ཕུང་པོ་འདི་ལ་གྲུབ་པ་ཐོབ་མི་འགྱུར། ཞེས་གསུངས། ཉེ་བའི་མཚམས་མེད་ཅེས་པའི་གོ་དོན་ལས་དེ་མཚམས་མེད་ལྔ་དང་མི་བཟད་པ་འདྲ་ཡང་དགེ་བའི་ལས་དྲག་པོས་དེ་ལས་ལྡོག་པའང་སྲིད་པས་ན་ཉེ་བ། གྲངས་ལྔ་ནི་རྒྱུད་དེ་ཉིད་ལས། མཆོད་རྟེན་འཇིག་ཅིང་བྱང་ཆུབ་སེམས་དཔའ་གསོད། ཉོན་མོངས་སྲེད་པས་མ་ནི་སུན་འབྱིན་དང་། སློབ་པ་གསོད་ཅིང་དགེ་འདུན་མང་བ་ལ། གང་ཞིག་འདོད་པས་མང་ཉུང་ཀུན་འཕྲོག་པ། མཚམས་མེད་25་དེ་བཞིན་གཤེགས་པས་གསུངས། ཚོགས་ཉམས་མི་རྣམས་གང་ཞིག་འདི་བྱེད་པ། བསྐལ་པའི་བར་དུ་མནར་མེད་སྡུག་བསྔལ་མྱོང་། གསང་སྔགས་དངོས་གྲུབ་འགྲིམས་ཀྱང་ཡོང་མི་ཐུབ། ཅེས་གསུངས་པ་དང་ཁ་ཙམ་མ་ཡིན་པར་སྙིང་ནས་དཀོན་མཆོག་གསུམ་ལ་གནོད་པར་བྱེད་པ་ཡང་རྒྱུད་དེ་ཉིད་ལས། གང་ཞིག་བདེ་གཤེགས་གསུངས་པའི་གླེགས་བམ་དག། ཆོས་གསུངས་པ་དང་མེ་ནི་བསྲེག་པ་དང་། བསམ་པ་ངན་པས་ཆོས་ནི་འདོར་བ་དང་། ཡང་ན་ཆོས་ཀྱི་སྒོ་ནི་སྤོང་བ་དང་། བསླབ་ཚིགས་མ་ལུས་པས་ནི་བརྒྱན་པ་ཡི། དགེ་སློང་དག་གམ་དགེ་སློང་མ་གསོད་དམ། ངན་པའི་སེམས་ཀྱིས་ལྷ་ཁང་བསྲེགས་ཀྱང་རུང་། མི་ཡི་ཡུལ་ན་སྡིག་པ་འདི་བྱས་པ། བསྐལ་པ་སྲིད་པར་ལྡན་ཡང་གྲུབ་མི་ཐུབ། འདི་དག་ངས་ནི་ཁྱོད་ལ་མདོར་བཤད་པའོ། ཞེས་གསུངས་པ་ལྟར་ཁེ་ཉེན་ཆེན་པོ་དེ་འདྲ་བ་ལ་བསམ་ནས་བླང་དོར་གྱི་གནས་ལ་བག་དང་ལྡན་པས་སྲོག་ལ་བབ་ཀྱང་མི་འགལ་བར་བསྲུང་བར་བྱ་དགོས་པ་ཡིན། གཉིས་པ་བསླབ་པར་བྱ་བའི་དམ་ཚིག་30། སྒྲུབ་ཕྱོགས་ནས་གསུངས་པ་12། དགག་ཕྱོགས་ནས་སྨོས་པ་18་དུ་བྱ་བ་ཕྱི་ཡི་རྒྱུད་གསུམ་ཀ་ནས་ཅི་རིགས་པར་གསུངས་པ་ལ། ཆོ་ག་འདི་ནི་དཀྱིལ་འཁོར་ཐམས་ཅད་ཀྱི་ སིའི་ཡི་ཆོ་ག་གསང་བའི་རྒྱུད་ལས་བཤད་པ་ལྟར་ཡིན་ཏེ། རྒྱུད་དེ་ཉིད་ལས། དེ་ནས་བླ་མས་སློབ་མ་རྣམས། མ་ཡེངས་ལེགས་པར་བཀུག་ནས་སུ། ཤེས་རབ་ཕ་རོལ་ཕྱིན་ལ་ནི། དམ་ཚིག་འདི་དག་བསྒོམ་པར་བྱ། ཞེས་གསུངས་པས་མཚམས་སྦྱར་ཏེ། རྒྱུད་ཀྱི་ཚིག་འདི་དག་གསན་པའི་ཁྱད་པར་དག། དེ་རིང་ཕན་ཆད་ཁྱེད་རྣམས་ཀྱིས། སངས་རྒྱས་ཆོས་དང་དགེ་འདུན་དང་། བྱང་ཆུབ་སེམས་ཅན་རྣམས་དང་ནི། གསང་སྔགས་རིག་སྔགས་ཚོགས་རྣམས་ལ། དད་པས་རབ་ཏུ་བསྟེན་པར་བྱ། རྟག་པར་ཕྱག་རྒྱ་ཆེན་པོ་ལ། ཁྱད་པར་དུ་ནི་མོས་པར་བྱ། དམ་ཚིག་གཅིག་དང་མཛའ་བོ་དང་། བླ་མ་ལ་ཡང་གུས་པར་བྱ། ལྷ་རྣམས་ཀུན་ལ་བདག་མོས་བྱ། བདུད་ཚོགས་དག་ཏུ་མཆོད་པར་བྱ། སྟོན་པ་གཞན་གྱི་གཞུང་མི་གཅོད། རྟག་ཏུ་སློབ་བུ་འགྲམ་ཆུ་བྱ། སྲོག་ཆགས་རྣམས་ལ་བྱམས་པའི་སེམས། རབ་ཏུ་བསྟེན་པ་ཉེ་བར་བྱ། ཐེག་པ་ཆེ་ལ་དགའ་རྣམས་ཀྱིས། བསོད་ནམས་དག་ལ་ནན་ཏན་གྱིས། དད་པ་སེམས་ལ་འབད་པ་དང་། གསང་སྔགས་སོགས་ལ་བརྩོན་པར་བྱ། གསང་སྔགས་རྒྱུད་ལས་བསྟན་པ་ཡི། དམ་ཚིག་རྣམས་ཀྱང་བསྲུང་བར་བྱ། དམ་ཚིག་མེད་པ་རྣམས་ལ་ནི། སྔགས་དང་ཕྱག་རྒྱ་མི་སྦྱིན་ནོ། གསང་སྔགས་རྒྱུད་ནི་ལེགས་གསུངས་ཤིང་། དེ་ཡང་བདག་གིས་རྟོགས་པར་བྱ། ཞེས་པ་འདི་ཡི་གོ་དོན་ཉུང་ངུར་བཤད་ན། དབང་ཐོབ་པའི་དུས་འདི་ནས་བཟུང་སྟེ་ཇི་སྲིད་རྡོ་རྗེ་འཆང་གི་གོ་འཕང་མ་ཐོབ་ཀྱི་བར་དུ། འདིར་འདུས་ཤིང་འཁོད་པའི་རྡོ་རྗེའི་སློབ་མ་ཁྱེད་རྣམས་ཀྱིས་དབང་གི་བསླབ་བྱར་གྱུར་པའི་དམ་ཚིག་འདི་དག་བསྲུང་བར་བྱ་དགོས་ཏེ། དངོས་གྲུབ་ནི་དམ་ཚིག་ཁོ་ན་ལ་རག་ལུས་པར་གསུངས་པའི་ཕྱིར་ཏེ། དེ་རྣམས་གང་ཞེ་ན། སངས་རྒྱས་ཆོས་དང་དགེ་འདུན་ཏེ། སངས་རྒྱས་ནི་རྣམ་པ་ཐམས་ཅད་མཁྱེན་པ། ཆོས་ནི་འཕགས་པའི་ལམ་ཡན་ལག་བརྒྱད། དགེ་འདུན་ནི་ཞུགས་པ་བཞི་དང་འབྲས་གནས་བཞི་སྟེ་སྐྱེས་བུ་གསུམ། གཞན་ཡང་གང་ཟག་ཡ་བརྒྱད། བྱང་ཆུབ་སེམས་ཏེ་རྣམ་ཐར་ནི་ཐེག་པ་ཆེན་པོ་ལས་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའི་ཚོགས་ཏེ། སྤྱི་དང་ཁྱད་པར་གྱི་དཀོན་མཆོག་གསུམ་ལ་དད་པ་ཕྱི་ཡི་དམ་ཚིག་ཡིན་ལ། དབང་གི་དམ་ཚིག་13ནི་གསང་སྔགས་རིག་སྔགས་ཚོགས་རྣམས་ལ་དད་པ་རབ་ཏུ་བསྟེན་པར་བྱ། ཞེས་གསང་སྔགས་དང་རིག་སྔགས་ནི་ལྷ་ཕོ་མོའི་དབང་དུ་མཛད་པ་དང་། དེ་དག་གང་ལས་བསྟན་པའི་རྒྱུད་གཞུང་ལ་དད་ཅིང་གུས་པས་བསྟེན་པར་བྱ་བ་དང་། དེ་ཡི་ནང་ནས་ཀྱང་རྟག་པར་ཕྱག་རྒྱ་ཆེན་པོ་ལ་ཁྱད་པར་དུ་ནི་མོས་པར་བྱ། ཕྱག་རྒྱ་ཆེན་པོས་རང་གི་ལྷག་པའི་གཟུགས་དེ་ལ་ཁྱད་པར་དུ་གུས་པར་བྱ་བ་དང་། ཡང་ན་གསང་སྔགས་དང་རིག་སྔགས་ཀྱི་ཡིག་འབྲུ་ལ་གུས་པར་བྱ་བའམ། ཡང་ན་ཆེན་པོ་བདུན་ལྡན་གྱི་ཐེག་ཆེན་ལ་མོས་པར་ཡང་བྱེད་ལ། དམ་ཚིག་ཅན་དང་མཛའ་བོ་དང་། བླ་མ་ལ་ཡང་གུས་པར་བྱ། དམ་ཚིག་ཅན་གྱི་རྡོ་རྗེའི་སྤུན་དང་སྲིང་མོ། མཆེད་ལྕམ་མཛའ་བོ་སྤུན་གྲོགས། བླ་མ་ནི་གསང་སྔགས་ཀྱི་བཀའ་དྲིན་ནོད་པའི་སློབ་དཔོན་ཏེ། དེ་རྣམས་ལ་གུས་པར་བྱ་བ་དང་། ལྷ་རྣམས་ཀུན་ལ་སྡང་མི་བྱ། བདུད་ཚོགས་དག་ཏུ་མཆོད་པར་བྱ། འཇིག་རྟེན་པའི་ལྷ་ཆེན་པོ་རྣམས་ལ་མི་སྡང་བ་དང་། དེར་མ་ཟད་ཉ་དུང་ལ་སོགས་དྲི་བཟང་པོ་མཐུན་པའི་རྫས་ཀྱིས་མཆོད་པར་བྱ་བ་སྟེ། མ་མཆོད་ན་སྒྲུབ་པའི་གེགས་སུ་འགྱུར་བའི་ཕྱིར་དང་། སྟོན་པ་གཞན་གྱི་གཞུང་མི་གཅོད། ཆོས་འདི་པ་ལས་ཕྱི་རོལ་དུ་གྱུར་པའི་སྟོན་པ་ཚངས་པ་དང་འཕྲོག་བྱེད་དང་ཁྱབ་འཇུག་ལ་སོགས་པར་སྙིང་ཐག་པ་ནས་སྐྱབས་སུ་མི་བསྟེན་ཅིང་། དེ་དག་གི་གཞུང་ལུགས་ལ་སོགས་པ་ཁྱད་པར་མི་འཛིན་ཅིང་། མི་སློབ་མི་མཆོད་པ་དང་། རྟག་ཏུ་སློབ་བུར་འགྲམ་ཆུ་བྱ། ཕྱོགས་རིས་མེད་པར་སྙིང་བརྩེ་བའི་བློ་བྱ་སྟེ། མུ་སྟེགས་བྱེད་ལ་སོགས་པའང་རུང་སྟེ། གློ་བུར་དུ་འོངས་ཤིང་ལྷགས་པའི་མགྲོན་རྣམས་མཆོད་པར་བྱ་བ་དང་། སྲོག་ཆགས་རྣམས་ལ་ཕན་པའི་སེམས་རབ་ཏུ་བསྟེན་པ་ཉེ་བར་བྱ། སྲོག་ཆགས་སྤྱི་དང་ཁྱད་པར་ཕོངས་པ་དང་སྡུག་བསྔལ་གྱིས་ཉེན་ཞིང་མགོན་སྐྱབས་དང་བྲལ་བ་དག་ལ་ཕན་པར་འདོད་པའི་བསམ་པའི་སེམས་བརྟན་པོ་ཁོ་ན་མེད་པ་ཉེ་བར་བཞག་པ། བརྟན་པོ་ཁོ་མེད་པ་ཉེ་བར་བཞག་པ་དང་། ཐེག་པ་ཆེ་ལ་དགའ་རྣམས་ཀྱིས། བསོད་ནམས་དག་ལ་ནན་ཏན་གྱིས། ཐེག་པ་ཆེན་པོ་ལ་དགའ་ཞིང་མོས་པས་གཞན་དོན་དུ་གཟུགས་ཀྱི་སྐུ་སྒྲུབ་པའི་ཕྱིར་སྦྱིན་པ་ལ་སོགས་པའི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་པ་ལ་ནན་ཏན་གྱིས་འབད་པར་བྱེད་པ་དང་། དད་པ་བྱེད་པ་ལ་འབད་པ་ཡིས་གསང་སྔགས་སོགས་ལ་བརྩོན་པར་བྱ། བཟླས་བརྗོད་ནི་གསང་སྔགས་ཀྱི་སྐོམ་སོགས་གཙོ་བོ་ཡིན་ལ། དེའི་ཡན་ལག་ཏུ་ཁྲུས་དང་གཙང་སྦྲ་སོགས་ལའང་འབད་པར་བྱ་དགོས་པ་དང་། གསང་སྔགས་རྒྱུད་ལས་བསྟན་པ་ཡི་དམ་ཚིག་རྣམས་ཀྱང་བསྲུང་བར་བྱ། གོང་དུ་བཤད་པ་ལྟར་རྩ་ལྟུང་16ལ་སོགས་པ་བྱ་བ་སྤྱི་དང་བྱེ་བྲག་གི་རྒྱུད་ལས་གསུངས་པ་དངོས་སུ་འདིར་མ་སྨོས་པའི་དམ་ཚིག་ཇི་སྙེད་པ་དག་ཀྱང་གཅེས་པར་བསྲུང་བར་བྱ་བ་དང་། དམ་ཚིག་མེད་པ་རྣམས་ལ་ནི། སྔགས་དང་ཕྱག་རྒྱ་མི་སྦྱིན་ནོ། སྔར་ནས་སྔགས་པའི་དམ་ཚིག་མ་ནོར་བའམ་འོན་ཀྱང་ཉམས་ནས་མེད་པར་གྱུར་པ་ཡིན་ན། སྔགས་དང་ཕྱག་རྒྱ་རྣམས་མི་སྦྱིན་ཏེ། གལ་ཏེ་བྱིན་ན་སྟེར་བ་པོ་ལ་དམ་ཚིག་ཉམས་ཆག་འབྱུང་བར་འགྱུར་བས་དེ་ལྟར་མི་བྱ་བ་དང་། གསང་སྔགས་རྒྱུད་ནི་ལེགས་གསུངས་ཤིང་། དེ་ཡང་བདག་གིས་རྟོགས་པར་བྱ། གསང་སྔགས་ཟབ་མོའི་རྒྱུད་སྣོད་མ་ཡིན་པ་ལ་མི་སྟོན་པར་རང་གིས་གསང་ནས་སྦ་བར་བྱ་བ་ནི་གསུངས་ཞེས་པའི་དོན་དང་། གཞན་ལ་གསུང་རྒྱུ་དོན་ནི་མི་སྟོན་ཀྱང་རྒྱུད་ཀྱི་དོན་རང་གིས་ཇི་ལྟ་བར་རྟོགས་པར་བྱ་དགོས་པ་ནི་ངེས་པ་ཅན་ཏེ། དེ་རང་གིས་མ་རྟོགས་པར་གཞན་ལ་སྟོན་པའི་གནས་མ་མཆིས་པའི་ཕྱིར་ཐོས་པ་དང་བསམ་པ་དང་སྒོམ་པའི་སྒོ་ནས་ནན་ཏན་དུ་བྱ་བ་ནི། རྡོ་རྗེ་འཆང་གི་རྗེས་སུ་སློབ་པར་འདོད་པ་དག་གི་ལུགས་སོ། དེ་དག་ནི་གསང་བ་སྤྱི་རྒྱུད་ཀྱི་ལུགས་སུ་བྱ། ཆོས་འབྱུང་ལས་ཇི་ལྟར་འབྱུང་བ་ལྟར་ཡིན་པ་དང་། དེའི་ཐོག་ཏུ་ཕྱི་ཡི་དམ་ཚིག་དཀོན་མཆོག་གསུམ་ལ་གུས་པར་བྱ་བ་བསྣན་པས་14སྟེ། བྱ་རྒྱུད་ཀྱི་དམ་ཚིག་14གྲགས་པ་ངེས་པ་ཡིན། གཞན་ཡང་ལེགས་པར་གྲུབ་པའི་ལེའུ་དྲུག་པ་ལས་ཡོན་ཏན་གྱི་ཞིང་ལ་ཁྲོ་བ་སྤངས་ནས་དོན་ཆེན་པོའམ་ཕྲན་ཚེགས་ཀྱི་ཆེད་དུ་མི་གཏོང་བའི་བར་གྱི་དམ་ཚིག་30གསུངས་པ་དང་། འཇམ་དཔལ་རྩ་བའི་རྒྱུད་ལས་ལྟུང་བ་རྣམ་པ་ལྔ་གསུངས་ཏེ། ཆད་པར་ལྟ་བ་དང་། དཀོན་མཆོག་གསུམ་སྤོང་བ་དང་། བྱང་ཆུབ་ཀྱི་སེམས་སྤོང་བ། དབང་བསྐུར་བ་སྤོང་བ། བླ་མ་ལ་འཁོན་པ་ཞེས་སྔར་གསུངས་པའི་དབང་བསྐུར་བ་སྤོང་བ་ཞེས་པའི་ངོས་འཛིན་ནི། དབང་བསྐུར་བ་པོས་བླ་མ་སྤོང་བ་ལ་བཤད་དོ། གསུམ་པ་ཉམས་ན་སླར་བཅོས་པའི་ཚུལ་ནི་འདི་ལྟར། འདིར་ཇི་སྐད་བསྟན་པའི་དམ་ཚིག་གི་གནས་མཐའ་དག་ལྷག་བསམ་རྣམ་པར་དག་པས་ནན་ཏན་དུ་བརྩོན་ཞིང་འབད་པས་བསྲུང་བ་གལ་ཆེ་མོད། གལ་ཏེ་མི་ཤེས་པ་དང་བག་མེད་པ་དང་མ་གུས་པ་དང་ཉོན་མོངས་པ་མང་བ་སོགས་ལྟུང་བ་འབྱུང་བའི་སྒོ་མང་བས་ཁ་ན་མ་ཐོ་བར་གྱུར་ན་འཇིག་རྟེན་འདི་དང་ཕ་རོལ་ཏུ་ཕུང་ཁྲོལ་མི་བཟད་པ་སྐྱེད་པར་འགྱུར་བས་ཇི་སྐད་དུ། བདག་གིས་སྡིག་པ་མ་བཟུང་བས། སྔོན་དུ་གོམས་པར་གྱུར་ཏོ་ཅེས། ཇི་ལྟར་འདི་ལས་ངེས་ཐར་བ། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ཞེས་པའི་དོན་ཡིན་ལ། བསམ་ཞིང་ངག་ཏུའང་བཏོན་ལ་ཉེས་པ་མཐོལ་ཞིང་བཤགས་པའི་ཐབས་ལ་ཤུགས་ཀྱིས་བརྩོན་དགོས། ཐབས་ཇི་ལྟར་ཞེ་ན། སྤྱོད་འཇུག་ལས། ཇི་ལྟར་བཤད་པའི་དམ་ཚིག་རྣམས། གལ་ཏེ་ཉམས་པར་གང་གྱུར་པ། དེ་ནི་རང་རིག་སྙིང་པོའི་ངང་། ཆིག་འབུམ་དུ་ནི་བཟླས་བརྗོད་བྱ། ཡང་ན་མེ་མེ་བསྲེག་པའི་གསུམ། སྟོང་དུ་བཟླས་བརྗོད་བྱས་ཀྱང་རུང་། ཡང་ན་ཞི་བའི་སྦྱིན་སྲེག་བྱ། ཡང་ན་དཀྱིལ་འཁོར་དུ་ཡང་འཇུག་ཅེས། ལྟུང་བ་ལས་ལྡང་བའི་ཐབས་སུ་དམ་ཚིག་སྲུང་ཐབས་བཞི་རུ་བཤད་པའི་དང་པོ་ནི། ཛི་ན་ཛི་ཀ་སོགས་རང་རིག་གི་སྔགས་འབུམ་དུ་བཟླས་པ་དང་། གཉིས་པ་རྡོ་རྗེ་མི་ཕམ་པས་མེ་ལྟར་རབ་ཏུ་རྨོངས་པར་བྱེད་པའི་གཟུངས་སྟོང་དུ་བཟླས་པ་དང་། གསུམ་པ་སྡིག་པ་ཞི་བའི་སྦྱིན་སྲེག་གི་ཆོ་ག་མཚན་མ་མ་མཐོང་བའི་བར་དུ་བྱ་བ་དང་། བཞི་པ་དཀྱིལ་འཁོར་དུ་འཇུག་པ་སྟེ། དེ་ཡང་བདག་འཇུག་ལ་བརྟེན་པའམ་བླ་མ་ལ་བརྟེན་པའམ་ཡང་ན་ལེགས་གྲུབ་ལས་གསུངས་པ་ལྟར། དཀྱིལ་འཁོར་སྒྲུབ་མཆོད་བདག་ཉིད་ཀྱིས་བྱས་ནས་དབང་བསྐུར་བའི་ལས་རྣམས་བླ་མའམ་གྲོགས་གང་རུང་གིས་བྱེད་པར་གསུངས་པ་ལྟར་བྱ་ལ། འོན་ཀྱང་འདི་བདག་འཇུག་མ་ཡིན་ཏེ། གཞན་ལ་འཆོལ་བའི་ཕྱིར། བླ་མ་ལ་བརྟེན་པ་མ་ཡིན་ཏེ། བླ་མའི་དཀྱིལ་འཁོར་མ་ཡིན་པའི་ཕྱིར། དེའི་ཕྱིར་འདི་ནི་ཁྱད་པར་གྱི་ཆོས་སུ་འདོད་དགོས། ཇི་ལྟར་བཤད་པའི་དམ་ཚིག་སྲུང་སྡོམ་བཤགས་པའི་རིམ་པ་ཐམས་ཅད་ཚུལ་བཞིན་དུ་ཉམས་སུ་བསྟར་བར་བགྱིའོ་སྙམ་པའི་ཁས་ལེན་པ་འདི་ཡི་རྗེས་ཟློས་མཛོད། ད་དབང་ཐོབ་པའི་སྐབས་དེ་ནི་རྩ་བ་སྐུ་གསུང་ཐུགས་ཀྱི་དམ་ཚིག་དེ་དག་དེ་ནི་མི་ཉམས་པར་སྲུང་བའི་ཆེད་དུ་དམ་ཚིག་སྲུང་བ་གི་རྗེས་ཟློས་བྱེད་དགོས་རེད། Và sau khi chúng ta thọ nhận quán đảnh xong thì để cho có được cái sự thành tựu, chúng ta cần phải thọ nhận thệ nguyện để mà thành tựu gia trì về thành tựu của thân khẩu ý, giữ gìn ba cửa thân khẩu ý. Và bây giờ lặp lại theo ngài lời thệ nhận thọ nguyện. Và để mà cái này người dịch giả nói thêm, thì thệ nhận thọ nguyện, nếu mà chúng ta cảm thấy giữ gìn được thì chúng ta lặp lại theo ngài thệ nhận. Còn nếu mà không giữ gìn được thì chúng ta cảm nhận là mình thọ quán đảnh này để nhận cái sự ban phước gia trì. Nhưng mà cần phải thọ nhận thệ nguyện để mà chúng ta bước vào giữ giới thì chúng ta mới thành tựu tu học được. Như hồi nãy ngài mà mình có nói rồi, mình uống nước giữ gìn thệ nguyện, nó cần phải giữ gìn thệ nguyện, không thôi thì sẽ bị đọa lạc vào kể cả địa ngục. གཙོ་བོས་ཇི་ལྟར། གཙོ་བོས་ཇི་ལྟར། བཀའ་སྩལ་པ། བཀའ་སྩལ་པ། དེ་དག་ཐམས་ཅད། དེ་དག་ཐམས་ཅད། བདག་གིས་བགྱི། བདག་གིས་བགྱི། གཙོ་བོས་ཇི་ལྟར། གཙོ་བོས་ཇི་ལྟར། བཀའ་སྩལ་པ། བཀའ་སྩལ་པ། དེ་དག་ཐམས་ཅད། དེ་དག་ཐམས་ཅད། བདག་གིས་བགྱི། བདག་གིས་བགྱི། གཙོ་བོས་ཇི་ལྟར། གཙོ་བོས་ཇི་ལྟར། བཀའ་སྩལ་པ། བཀའ་སྩལ་པ། དེ་དག་ཐམས་ཅད། དེ་དག་ཐམས་ཅད། བདག་གིས་བགྱི། བདག་གིས་བགྱི། དེས་བཅོམ་ལྡན་འདས་མི་འཁྲུགས་པའི་དཀྱིལ་འཁོར་ཆེན་པོར་འཇུག་ཅིང་དབང་བསྐུར་བ་དམ་ཚིག་དགྲར་བཟུང་བཅས་གསུམ་དངོས་རྗེས་གསུམ་ཆ་ཚང་སོགས་ལེགས་པར་ཕུལ་གྲུབ་པའི་སྐུ་དྲིན་གཏང་རག་གི་སླད་དུ་མཎྜལ་འབུལ་བར་ཞུ། Và cúng dường mạn đà la tạ lễ bậc thầy trao cho quán đảnh. བཅོམ་ལྡན་མི་འཁྲུགས་པ་ལ་ཕྱག་འཚལ་བསྟོད། བསྟོད་པར་འོས་པ་ཐམས་ཅད་ཞིང་དུ་ཀུན་ཏུ་བསྟོད་པ་ཡི་རྣམ་དཀར། མཆོག་ཏུ་དད་པས་ཕྱག་འཚལ་བསྟོད། བཅོམ་ལྡན་འདས་མི་འཁྲུགས་པའི་དཀྱིལ་འཁོར་ཆེན་པོ། ལྷ་ཚོགས་འདི་དག་ལ་དགོངས་སུ་གསོལ།